རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པ་བཀའ་དྲིན་བསྐྱངས་བཞིན་ཡོད་པ་ལྟར། དེ་རིང་ཉིན་དང་པོའི་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་དཀྱིལ་འཁོར་སྒྲུབ་མཆོད་དང་ས་ཆོག་གི་ལས་རིམ་འགོ་འཛུགས་ཡོད་པ་རེད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པ་བཀའ་དྲིན་བསྐྱངས་བཞིན་ཡོད་པ་ལྟར། དེ་རིང་སྤྱི་ཟླ་དང་པོའི་ཚེས་2ཉིན་གྱི་ཉི་མ་དང་པོ་ར། དེ་ཡང་སངས་རྒྱས་ཀྱི་བསྟན་པ་ལ་མདོ་སྔགས་གཉིས་སུ་དབྱེ་བའི་སྔགས་ཕྱོགས་ལ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་རྒྱུད་ཀྱི་ཁོངས་གཏོགས་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གྱི་དཀྱིལ་འཁོར་སྒྲུབ་སྦྱང་དང་རྡུལ་ཚོན་ས་ཆོག་གི་ལས་རིམ་དབུ་འཛུགས་གནང་ཡོད་པ་རེད། དེ་རིང་ཞོགས་པར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྡོར་གདན་རྣམ་རྒྱལ་གྲྭ་ཚང་གི་ཕོ་བྲང་ནས་དུས་འཁོར་དབང་ཆེན་གྱི་གསུང་ཆོས་ར་བར་ཞབས་སོར་ཆིབས་བསྒྱུར་བསྐྱངས་ཏེ། འདི་ག་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་དཔལ་དུས་ཀྱི་འཁོར་ལོའི་དཀྱིལ་འཁོར་སྒྲུབ་སྦྱང་དང་རྡུལ་ཚོན་ས་ཆོག་པ་དག་གིས་ཚོགས་མགོར་སྐུ་བཞུགས་གནང་སྟེ། རྡུལ་ཚོན་གྱི་དཀྱིལ་འཁོར་གྱི་བདག་བསྐྱེད་ལ་སོགས་ཆོ་ག་མང་བོ་གསུང་གནང་མཛད་དེ། དཀྱིལ་འཁོར་གྱི་ས་སྲུང་དང་ས་སྦྱང་ལ་སོགས་སྔོན་འགྲོའི་སྒྲུབ་བྱ་དག་བསྒྲུབས་ཡོད་པ་རེད། དེ་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དུས་དབང་གསུང་ཆོས་ར་བའི་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་བོའི་ཚོགས་མགོན་དུ་ཕེབས་ཏེ། ད་ཐེངས་ཀྱི་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གསུང་སའི་རྡོ་རྗེ་གདན་ནི་གནས་ཁྱད་པར་ཅན་ཕུན་སུམ་ཚོགས་པ་ཞིག་ཡིན་པ་དང་། ཁོང་གིས་དུས་འཁོར་དབང་ཆེན་ཐེངས་མང་བོ་གསུང་དགོས་པའི་རྒྱུ་མཚན་ལ་སོགས་བཀའ་སྩལ་ཡོད་དེ། གནས་ཕུན་སུམ་ཚོགས་པ་ཨ་ནི་རྡོ་རྗེ་གདན་གྱི་ད་གནས་ཨ་ནི་དེ་ལ་ཡ་ད་ཨ་ནི་དེ་རིང་དུས་ཀྱི་འཁོར་ལོའི་ད་དབང་ཆེན་བྱས་འདུག་ས་རེད། ཨ་ནི་དུས་འཁོར་དབང་ཆེན་34། ད་ཕལ་ཆེར་དུས་འཁོར་དབང་ཆེན་ད་ངས་ཕལ་ཆེར་ཐེངས་མང་ཤོས་བྱས་ཤོར་ཕལ་ཆེར་ཆགས་བསྡད་ཡོད་རེད། ཨ་ནི་ངས་དུས་འཁོར་དབང་ཆེན་བྱས་སྟབས་བདེ་པོ་ཡོད་ཡ་དེ་གངས་ལྗོངས་ཕན་བདེ་ལེགས་བཤད་གླིང་གི་ཨ་ནི་གོང་ས་ཕལ་ཆེར་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོའི་ཁ་ཐུག་ནས་དུས་འཁོར་གྱི་ཆོ་ག་དེ་ཚོ་གྲས། རྒྱལ་དབང་རང་གིས་མཛད། ཨེ་ནི་ཅིག་དུས་འཁོར་གྱི་གར་ཐིག་དབྱངས་གསུམ་དེ་ཚོ་ཨེ་ནི་ཞྭ་ལུ་དང་དེ་བ་ལ་ཁུངས་གཏུགས་པ་གནང་བྱས། དེ་ནས་འདི་ག་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་མཁན་རིན་པོ་ཆེ་ཁྲོན་ཐོག་རིན་པོ་ཆེ་ལ་དུས་དབང་གི་རྡུལ་ཚོན་དཀྱིལ་འཁོར་གྱི་ས་ཆོག་སྐོར་ལ་བཅར་འདྲི་ཞུས་པར། ཁོང་གིས་གསུངས་དོན་ལ། བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གྱི་སྔོན་འགྲོའི་ཆ་རྐྱེན་དག་སྒྲུབ་པ་ལ་རྡུལ་ཚོན་གྱི་དཀྱིལ་འཁོར་གྲུ་བཞི་སྒོ་བཞི་དག་བཞེངས་དགོས་པས། སྔོན་འགྲོའི་ས་གཞི་བརྟན་པོ་ཕུན་སུམ་ཚོགས་པ་ཞིག་ཡོང་བ་ལ། ས་སྲུང་བ་དང་ས་སྦྱོང་བའི་ས་ཆོག་གི་སྔོན་འགྲོའི་སྒྲུབ་བྱ་དག་སྒྲུབ་དགོས་པར་གསུངས་ཏེ། དེ་འདྲ་བྱས་པ་ལ་ཨ་ལས་དང་པོ་དཀྱིལ་འཁོར། དཀྱིལ་འཁོར་ད་རྡུལ་ཚོན་གྱི་དཀྱིལ་འཁོར་བྱེད་དགོས་རེད། རྡུལ་ཚོན་གྱི་དཀྱིལ་འཁོར་དེ་ལ་དམིགས་བསལ་གྱི་ག་རེ་ཟ། ས་ཆོག་དེ་ལ་གཞན་དག་དེ་འདྲའི་གསང་བདེ་འཇིགས་གསུམ་དེ་འདྲ་ཡིན་པ་ཡིན་ན། ས་ཆོག་ཉི་མ་གཅིག་མ་གཏོགས་ཡོད་མ་རེད། ད་ལྟ་འདི་ས་ཆོག་ཉི་མ་གསུམ་ཡོད་རེད། དེ་འདྲ་ཡིན་ཙང་གཙོ་ཆེ་ཤོས་དེ་དཔེར་ན་ང་ཚོ་གཞལ་ཡས་ཁང་གྲུ་བཞི་སྒོ་བཞི་རྒྱན་རྟ་བབས་དང་བཅས་པ་དཔེ་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་པ་ཅིག་བྱས་པ་ལ་ཨ་ལས་དང་པོ་གཞི་གི་ས་གཞི་བརྟན་པོ་བྱེད་ཡོང་བ། དེའི་སྒང་ལ་དེ་ནས་ས་སྲུང་བ། ས་སྦྱང་བ། ད་དེ་ནས་དཔེ་དེ་འདྲའི་མང་པོ་ཅིག་ཡོད་པ་ཡིན་ཙང་། དེ་བཞིན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གྱི་ས་ཆོག་གི་རིམ་པ་ཉིན་གསུམ་ལ་བསྒྲིལ་ཏེ། སྔོན་འགྲོའི་གསུང་ཆོས་ཉིན་བཞི་ལ་གནང་བ་དང་། དེའི་རྗེས་སུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གྱི་དངོས་གཞི་འགོ་འཛུགས་གནང་རྒྱུ་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མ་མགུར་སངས་རྒྱས་རྒྱལ་མཚན། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས།